ཉེ་ལམ་རྒྱ་དཀར་ནག་དབར་གྱི་གདོང་ཐུག་གནད་དོན་དང་ས་མཚམས་སྲུང་སྐྱོབ་ཀྱི་ལས་དོན་ཁྲོད། བོད་མིའི་དྭང་ཞབས་དམག་སྒར་གྱི་མེ་ཏོག་གཉིས་ཅན་གྱི་བརྒྱ་དཔོན་ཉི་མ་བསྟན་འཛིན་ལགས་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་པའི་རྗེས་སུ། རྒྱ་གར་གཙོས་པའི་རྒྱལ་སྤྱིའི་བརྒྱུད་ལམ་ཁག་ཏུ་དེ་སྔ་རྒྱ་གར་གཞུང་གིས་གསང་རྒྱ་ཆེན་པོ་གནང་བཞིན་པའི་Special Frontier Force ཞེས་དམིགས་བསལ་མདུན་སྐྱོད་དཔུང་སྡེའམ་བོད་མི་དྭང་ཞབས་དམག་སྒར་གྱི་ཐོག་ལ་དམིགས་བསལ་གྱི་དོ་སྣང་ཞིག་སླེབས་ཡོད་པ་རེད། བོད་མིའི་དྭང་ཞབས་དམག་སྒར་དེ་ལ་སྤྱི་ཚོགས་ཁྲོད་ཡོངས་གྲགས་སུ་ཀྲུ་ཀྲུ་དམག་མི་ཞེས་འབོད་སྲོལ་ཡོད་པ་དང་། འདི་ནི་ཐོག་མར་སྤྱི་ལོ་1962ཀྱི་ལོ་ལ་རྒྱ་གར་གཞུང་ནས་རྒྱ་ནག་ལ་ཁ་གཏད་གཅོག་རྒྱུའི་གསང་བའི་དམག་སྡེའི་མིང་ཐོག་ནས་ཆེད་འཛུགས་གནང་ཞིང་། ཐོག་མའི་དམག་དཔུང་གི་ཁོངས་སུ་བོད་མི་5000ལྷག་རིམ་བཞིན་བསྡུ་རུབ་གནང་ཡོད་པ་དང་། སྐབས་དེའི་ཁོངས་ཀྱི་དམག་མི་གཅིག་དེ་ད་ལྟ་དགུང་ལོ་79ལ་ཕེབས་པ་ལྡིང་དཔོན་ཚེ་རིང་དོན་གྲུབ་ལགས་ཡིན་པ་རེད། ཐོག་མའི་དམིགས་ཡུལ་ད་ག་རང་རེད། ད་ཐོག་མའི་དམིགས་ཡུལ་ད་ག་རང་རེད། ག་རེ་བྱས་ཟེར་ན། ང་ཚོ་དེ་དུས་སྐབས་ལ། ཡང་འཛུལ་བཅུག་མཁན་གྱི་ཡང་དམག་མི་ཤོག་ཟེར་མཁན་གྱི་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ད་ལྟ་དེ་ང་ཚོ་འབུམ་སྡེ་ལ་ནས་མར་རྒྱ་མི་བསྡད་ཚར་རེད་པ། འབུམ་སྡེ་ལ་ནས་མར་བསྡད་ནས་རྒྱ་མི་ཕུ་ཊི་བར་སླེབས་ཚར་རེད། ཕུ་ཊི་ཟེར་ས་དེ་རྒྱ་གར་གྱི་ན་ད་ང་ཚོ་བོད་པའི་ཟེར་ན་གང་ཅི་རི་རྫོགས་ཚར་རེད་ད། དེ་ནས་མར་ཨ་ནི་ཏི་སྤུ་སླེབས། ཏི་སྤུ་ནས་མར་ཐང་རྐྱང་རྐྱང་རེད་མ་གཏོགས་རི་ཡོད་མ་རེད། བྱས་ཙང་རི་རྒྱུད་ཚང་མ་དེ་རྒྱ་མི་ལག་པར་ཤོར་ཚར། ད་ལྟ་ཕུ་ཊི་རང་ལ་ང་ཚོ་བོད་ཡོང་དུས་སྒང་ལ་ཡང་ཨ་ནི་ར་ཤན་གུ་དམ་མེ་བརྒྱབ་པ་རེད། མེ་རྒྱག་མཁན་རྒྱ་གར་རེད་ད། དངུལ་ཁང་མེ་བརྒྱབ་པ་རེད། དངུལ་ཁང་མེ་བརྒྱབ། འོ་དེ་ཚོ་ཚང་མ་ད་བོད་རྒྱ་གར་ཁོ་རང་ཚོ་མར་བྲོས་ཡས་ཀྱི་རྩིས་མ་གཏོགས་ཅིག་གི་རྒྱ་གར་བྲོས་ཡས་རྩིས་མ་གཏོགས་ཅིག་གི་དམག་རྒྱག་ཡས་རྒྱ་གར་ལ་འཆར་གཞི་ཡོད་མ་རེད། བྱས་ཙང་ད་ང་ཚོ་ད་ལྟ་རང་དེ་གི་མར་བསྡད་ཡོང་དུས་སྒང་ལ་ད་ང་ཚོའི་སེམས་པའི་ནང་ལ་ད་རྒྱ་མི་དེ་དཔེ་རེད། དཀོན་མཆོག་ང་ཚོ་བོད་ལ་སྡོད་མ་བཅུག་པ་མ་གཏོགས་རྒྱ་གར་ནང་ལ་སྡོད་བཅུག་མ་གཏོགས་ད་ལྟ་ཁྱི་ལ་མ་སོང་ན་ཁ་ལོག་ཅིག་མ་བྱས་ན་འགྲིག་མི་འདུག་བསམ་སྟངས་ཀྱི་བསམ་བློ་དེ་ཡོད་རེད། ང་ཚོ་དེ་དུས་ནས་ག་རེ་ལབ་དགོས་ཟེར་ན་ཟླ་དྲུག་གི་སློབ་སྦྱོང་སྤྲད་ནས་འགྲོ་གི་རེད་ཟེར་མ་གཏོགས་ཅིག་གི་དེ་འདྲས་ཀྱི་དམག་ནང་རྒྱུན་རིང་པོ་ལྷག་བསམ་བསམ་གྱི་རྩ་བ་ཉིད་ནས་ཡོད་མ་རེད། ལྡིང་དཔོན་ཚེ་རིང་དོན་གྲུབ་ལགས་ནི་བོད་མ་ཤོར་བའི་གོང་དུ་གཞུང་ལ་ཁྲལ་ཆེན་པོ་ཕུལ་མཁན་ཆུ་སྤྲེལ་སྟེང་བར་ཞེས་པའི་ཁྱིམ་ཚང་དུ་འཁྲུངས་ཤིང་། ཆུང་དུས་ནས་ཆོས་ལ་ཞུགས་ཡོད་པ་དང་། དེ་ནས་དགུང་ལོ་17ལ་སོན་པའི་སྐབས་སུ་རྒྱ་ནག་གིས་བོད་བཙན་འཛུལ་བྱས་སྟབས། ཕ་མ་གཉིས་དང་སྤུན་དྲུག་ལྷན་དུ་འབྲུག་ཡུལ་དང་མོན་ཡུལ་བརྒྱུད་དེ་སྐྱབས་བཅོལ་དུ་ཕེབས་པ་ཞིག་རེད། ང་ལྷོ་གདོང་དཀར་རེད། ཨ་ནི་གདོང་དཀར་རོང་། ཨ་ནི་ཆུ་སྤྲེལ་སྟེང་པ། ངའི་མི་ཚང་མིང་ལ་ཆུ་སྤྲེལ་སྟེང་པ་ལབ་ཀྱི་རེད། ཨ་ནི་ང་ཚོ་ཁྲལ་པ་ཅིག་རེད། ཁྲལ་པ་ཡིན་པའི་ནང་ནས་ཨ་ནི་ཅིག་གི་བོད་གཞུང་ལ་ཡང་ལོ་གཅིག་གི་ནང་འཁོད་ལ་ཡང་ཨ་ནི་ཁྲལ་སྟོན་ཁ་མང་ཁལ་52དང་། དབྱར་ཁྲལ་ཨ་ནི་མང་ཁལ་48བཅས་བྱས་ནས་ཨ་ནི་ལོ་གཅིག་གི་ནང་འཁོད་ལ་ཡང་ཨ་ནི་ཅིག་མང་ཁལ་འོ་ད་དེ་འདྲས་ཅིག་རྒྱག་དགོས་ཀྱི་རེད། ཁལ་100ད་ཅིག་ཁལ་100ཟེར་དུས་སྒང་ལ་ད་ང་ཚོ་ཉག་ག་རེ་ཉག་ག་20ལ་ཁལ་གཅིག་བརྩི་གི་རེད་བ། འོ་དེ་འདྲས་བྱས་ནས་དེ་འདྲས་བྱུང་ལ་ཡང་ཁྲལ་ཅིག་རྒྱག་དགོས་ཡོད་རེད། ཨ་ནི་ངའི་ནང་ལ་ཡང་ད་ངའི་པ་ཕ་བྱས་ཨ་མ་བྱས་ཨ་ནི་ང་ཚོའི་ནང་ལ་ཡང་ད་གཡོག་མོ་ཟེར་ན་ཅིག་ཅིག་བྱས། ཨ་ནི་ང་ཚོ་སྤུན་ཀྱག་བུ་གསུམ་དང་བུ་མོ་གཅིག་ཡོད། ཨ་ནི་བུ་རྒན་པ་དེ་ཨ་ནི་སྐལ་བཟང་ཆོས་འཕེལ་ཟེར་དེ་ནང་གི་ད་ཅིག་དུད་འགྲོ་སེམས་ཅན་ལྟ་རྟོག་བྱས་དེ་འདྲས་བྱེད་ཀྱི་ཡོད་རེད། ང་ཨ་ནི་དེ་ཁམས་པའི་བླ་མ་གཅིག་རྩ་ལ་ཡ་ཨ་ནི་དཔེ་ཆ་སྦྱངས་ནས་འོ་དེ་འདྲས་ཅིག་ལ་ཡ་བཏང་སོང་། དཔེ་ཆ་སྦྱངས་ནས་ཨ་ནི་གང་ལ་གང་འཚམ་ཅིག་བསྡད་ཡིན། དེ་དུས་རྒན་ལགས་དགུང་ལོ་ག་ཚོད་རེད། ང་ལོ་ད་ལོ་16་དེར་16་དེར་ལོ་དེ་བ་རེད། 16 ལོ་17ལོ་ང་བོད་ཤོར་བོད་ཤོར་ནས་ཡོང་བ་རེད། ཁོང་སྐབས་དེའི་བོད་མི་སྐྱབས་བཅོལ་བ་སྤྱི་ཡོངས་ལྟར་ཐོག་མར་འབྲུག་ཡུལ་ནང་ལ་བཞུགས་པའི་སྐབས་སུ་ཕ་མ་རྣམ་པ་ལམ་བཟོ་རྒྱུག་པ་དང་ས་གནས་ཀྱི་ཟིང་འཁྲུག་ཁྲོད་ནང་མི་ཁ་འཐོར་བྱུང་བ། དེ་བཞིན་ལམ་བར་དུ་ཟས་གོས་སོགས་ཀྱི་དཀའ་ངལ་དུ་མ་ཞིག་གདོང་ལེན་གནང་རྒྱུ་བྱུང་ཡོད། འབྲུག་ནང་སྡོད་ནས་ད་འབྲུག་ནང་སླེབས་ནས་དཀའ་ལས་ཞེ་པོ་བརྒྱབ་རེད། ད་ང་ཚོ་ད་སྤུ་གུ་རེད་ཞེ་དྲག་ཞེ་དྲག་དེ་ཇུས་གཏོགས་ཡོད་མ་རེད། ད་ཕ་མ་དང་ལུང་པའི་མི་ཡོད་རེད་བ་ཡ། ཨ་ནི་དཔེ་ལུང་པ་རྫ་གི་སིང་སིང་ཚང་མ་ནས་ཡ་དེ་ནི་དཔེ་དེ་ལམ་ཁ་བཟོས་ནས་དུད་འགྲོ་སེམས་ཅན་ཐར་བཟོས་བྱས་ཨ་ནི་ག་མ་གི་འཇུག་ཚར་ཅིག་ཡོད་རེད། དེ་ནས་བལ་ཡུལ་རོང་མོ་སྟེང་འགྲོ་ས་ཐག་ཉེ་པོ་ཡོད་རེད་ལབ་དགོས་རེད་ད། བལ་ཡུལ་རོང་མོ་སྟེང་འགྲོ་གི་ཡིན་ལབ་བྱས་བྱས་ད་དེ་ནས་ཡང་དུད་འགྲོ་སེམས་ཅན་ཐར་བྱས་དེ་ནས་ག་མ་གི་འཇུག་ཚར་སླེབས་འོང་དུས་སྒང་ལ་ལུང་པ་ཤིང་ནགས་ལུང་པ་རེད་ད་ཅིག་ ས་ཆ་སྤྱིར་བཏང་སྐྱིད་པོ་རབ་འདུག་ཨ་ནི་སྤང་ཡང་ཡོད་པ་བྱས་ཅིག་གི་རྩྭ་ཡང་ཡོད་པ་བྱས། ཤིང་ནགས་ཡོད་པ་བྱས། ཆུ་འདུག་ས་ཡག་པོ་ཡོད་པ་བྱས། དུད་འགྲོ་སྡོད་ས་རབ་འདུག་ཡག་པོ་འདུག་ད་དེ་ལ་ཡང་སྤང་སྒང་ལྟེ་བ་སྡོད་ས་བཟོས་བྱས། ད་དེ་ནས་འབྲུག་པའི་མ་ཤག་རེད། འབྲུག་པའི་མ་ཤག་ན་འབྲུག་པ་ལ་རྒྱུ་རྒྱབ་ཡང་དུད་འགྲོ་སེམས་ཅན་དང་ཅིག་དེ་འདྲས་རྒྱབ་མ་བྱས་དེ་འདྲས་བྱས་བྱས། ཡང་ཁོ་དེ་ཉི་མ་20་ཙམ་དགོངས་པ་སྤྲད་ཀྱི་རེད། ཡང་ཉི་མ་20་ཙམ་རྫོགས་སོང་ཡང་བསྡད་ཀྱི་རེད། ཡང་རྒྱུ་རྒྱབ། ཡང་རྒྱུ་དེ་ལས་ཆེ་དེ་རྒྱབ། ཡང་ཁོ་དེ་ཉི་མ་10་ཙམ་དགོངས་པ་སྤྲད། ཡང་ཉི་མ་10་རྫོགས་སོང་ཡང་བསྡད་ཀྱི་རེད། ཨོ་དེ་འདྲས་དེ་འདྲས་བྱས་ཙང་ཅབ་མང་པོ་འབྲུག་པས་ང་ཚོ་ལ་དེ་བྱས་རེད་ད། འདུག་ད་མཐའ་མའི་དུས་དེར་ཡ་དེ་ཁོ་ཚོས་ད་ཁྱེད་རང་ཚོ་བོད་ལ་འགྲོ་མཁན་བོད་ལ་རྒྱུགས། ཨ་ནི་རྒྱ་གར་འགྲོ་མཁན་རྒྱ་གར་དེ་མ་རེད། ཁོ་ཚོ་ཨ་དར་ལུང་པ་ལ་ཨ་དར་ལུང་པ་འགྲོ་མཁན་ཨ་དར་ལུང་པ་རྒྱུགས། དེ་ང་ཚོ་མཐའ་མའི་ཐབས་ཤེས་རེད་འདུག་ད་རྒྱུགས་མེད་པ་བྱས་ཨ་ནི་ང་ཚོ་དུམ་བུ་གཉིས་ལ་ཕྱིན་པ་རེད་ད། དུམ་བུ་གཉིས་ལ་ཕྱིན་ད་ང་ཚོའི་པ་ཕ་ཨ་མ་ང་ཚོ་ད་རྒྱ་གར་ནང་མར་ཡོང་མཁན་གྲས་རེད། རིམ་པས་སྤྱི་ལོ་1962་ཀྱི་ལོ་ལ་བོད་མིའི་དྭང་ཞབས་དམག་སྒར་ཐོག་མར་འགོ་འཛུགས་གནང་པའི་སྐབས་སུ་ཕ་མ་དང་ཁ་བྲལ་ཏེ་དྭང་ཞབས་ཀྱི་ཁོངས་སུ་ཞུགས་ཏེ་རྒྱུན་ལྡན་གྱི་དམག་སྦྱོང་སྤྱི་དང་ལྷག་པར་དུ་གསང་བའི་ལས་དོན་སོགས་ཀྱི་ཐོག་ལ་དམིགས་བསལ་གྱི་སྦྱོང་བརྡར་བྱུང་པ་མ་ཟད། སྐབས་དེར་ཁོང་རྣམ་པ་ལ་ཡོངས་གྲགས་སུ་གོ་རི་ལ་ཝར་ཧྥེར་འམ་འཇབ་དམག་པ་ཞེས་འབོད་ཀྱི་ཡོད་པ་རེད། ད་དམག་སྒར་འགྲོ་དམག་སྒར་འགྲོ་རེད་ཟེར་ཨ་ནི་ཐོ་བརྒྱབ། ནོར་སྒང་ན་ཐོ་བརྒྱབ་རེད། ད་ནོར་སྒང་ཐོ་བརྒྱབ་ནས་ངའི་ནང་ནས་ང་བྱས་ངའི་ཅོ་ཅོ་འགྲོ་མཁན་འདི་བྱས་ཨ་ནི་ངའི་ཨ་ཞང་བྱས་ད་ནང་ལ་ང་ཚོ་གསུམ་ད་ཐང་འགྲོ་དུས་ང་ཚོ་གསུམ་མ་གཏོགས་ཡོད་མ་རེད། ད་ང་ཚོ་འདི་ཐོ་བརྒྱབ། ད་མ་ནོར་སྒང་ལ་བསྡད་དུས་སྒང་ལ་ཡང་ཐོ་དེ་བརྒྱབ་ཚར་རེད། ད་དེ་ནས་ནོར་སྒང་ལ་བསྡད་ན་རི་ཐག་ཉེ་པོ་འདུག་རྒྱ་མི་ཡོད་རེད་ཟེར་ལབ་ནས་ཀོ་ཨ་ཏི་སླེབས་སོང་། ད་ཀོ་ཨ་ཏི་སླེབས་ནས་ཀོ་ཨ་ཏི་སླེབས་དུས་སྒང་ལ་ཡ་ཨ་ནི་འདི་བྱས་སོང་། ཁོང་ཚོ་རིལ་ཊེ་ཤན་ལ་ཡ་བཞག་རིལ་ཊེ་ཤན་ལ་ཡ་བསྡད་དེ་ཡོད་རེད། ད་ང་ཚོ་དམག་སྒར་ནང་འགྲོ་མཁན་དེ་ག་དེ་རིལ་ནང་བཙུགས་བྱས་བཏང་སོང་། ད་དམག་སྒར་ནང་ལ་ང་ཚོ་དེ་དུས་སྒང་ལ་འཇམ་འཇམ་རྒྱག་དགོས་རེད་ཟེར་ལབ་ཀྱི་ཡོད་རེད། ད་ང་ཚོ་འཇམ་རྒྱག་དགོས་རེད་ཟེར་གནམ་གྲུ་ནང་མཆོང་དགོས་རེད་ཟེར་དུས་ད་ཡིད་ཆེས་བྱེད་མ་སོང་། ད་མི་བློ་ཁོག་ཅིག་ཆེ་ཆུང་ལྟ་གི་ཡོད་རེད་ཅིག་མཆོང་གི་འདུག་མཆོང་གི་མི་འདུག་ལྟ་གི་ཡོད་མ་རེད་ཅིག་དེ་འདྲའི་མི་དེ་མི་གསོན་པོ་དེ་འདྲ་ག་པར་གཡུག་གི་རེད་བསམ། བྱུང་མ་ཆོལ་ཁ་རེ་ནས་མི་20་20་བྱས་ཨ་ནི་དེའི་རྗེས་ལ་དེ་དང་མཉམ་དུ་ཡ་ཨའི་ཇི་ཨོ་པན་ཁོ་རང་བྱས། མི་ངོ་21་གི་བྱས་ད་61་གི་འཇམ་བརྒྱབ་པ་རེད་ད། འཇམ་བརྒྱབ། འཇམ་བརྒྱབ་ཚར་དུས་སྒང་ལ་དོན་དུ་ང་སྣང་བ་དེ་འདྲ་གོ་སོང་། ད་རྐང་པའི་འོག་ལ་ད་དཔེ་ཅིག་མར་བབས་ཡོང་དུས་སྒང་ལ་ཡར་འཕར་ཡོང་གི་རེད་ཅིག་ཡག་པོ་ཅིག་ཡོད་ཀྱི་རེད་མ་དེ་འདྲ་ད་ག་པར་མི་ཡོང་གི་རེད་བསམ་བསམ་དྲན་སོང་བ་ཡ། དེ་བ་དེ་འདྲ་བྱས་ནས་དེ་ནས་འཇམ་དེ་འཇམ་བརྒྱབ་རེད། འཇམ་བརྒྱབ་ད་དེ་འདྲ་དེ་འདྲ་གི་ད་ང་ཚོ་སློབ་སྦྱོང་འདྲ་དེ། དེ་དུས་ང་ཚོ་ད་གོ་རི་ལ་ཁོངས་ལབ་དགོས་རེད་བ། གོ་རི་ལ་ཁོངས་མ་གཏོགས་ཅིག་ཨར་མི་ཅིག་ད་གི་ད་དེ་དུས་དྲི་མ་ག་ཡ་ཡོད་མ་རེད། གོ་རི་ལ་རྐྱང་རྐྱང་ལབ་དེ་གོ་རི་ལ་ཅིག་འཇབ་དམག་གི་ལས་ཀ་དེ་ག་རང་ལབ་དེ། ལྡིང་དཔོན་ཚེ་རིང་དོན་གྲུབ་ལགས་དམག་སྒར་དུ་ཞུགས་ཏེ་ལོ་ངོ་གཉིས་ཙམ་སོང་མཚམས་སུ་ཁོང་རྒྱ་གར་གཞུང་གི་གསང་བའི་ཐོག་བོད་ལ་བཏང་མྱོང་ཡོད་པ་མ་ཟད། རིམ་པས་སྤྱི་ལོ་1965་དང་སྤྱི་ལོ་1971་གཉིས་སུ་བྱུང་བའི་རྒྱ་གར་དང་པ་ཀི་སི་ཐན། དེ་བཞིན་བང་ལ་དེཤ་བཅས་ཀྱི་དམག་ནང་ལ་དངོས་སུ་མཉམ་ཞུགས་ཀྱིས་དགྲ་བོའི་གནམ་གྲུ་གཏོར་རྒྱུ་དང་དམག་མིའི་བཟའ་ཆས་སྲུང་རྒྱུ་སོགས་ཀྱི་འགན་བཞེས་མྱོང་འདུག་ལ། སྐབས་དེའི་རྒྱ་གར་གྱི་རྒྱལ་ཁ་དེ་དག་ཁྲོད་བོད་པའི་དམག་མི་ཚོས་བྱས་རྗེས་ཆེན་པོ་བཞག་ཡོད་པ་གསུང་གི་འདུག། ང་བོད་ལ་གཏོང་ཡག་གི་གསང་བའི་སློབ་སྦྱོང་ཐོག་ལ་ང་བོད་ལ་བཏང་སོང་། བོད་ལ་དེ་ང་བལྟས་ཏེ་དེ་གི་ལུང་པའི་ཕྱོགས་ཀྱང་བཏང་ཡིན་དེ་རེད། ག་རེ་ཟེར་ན་ང་ཚོ་ལུང་པ་དེ་ད་ལྟ་འབྲུག་དང་ས་མཚམས་རེད་བ། བྱས་ཙང་ཨ་ནི་ང་ཚོ་ད་བོད་ལ་ཡར་ད་དམག་མི་འདྲ་བོ་འགྲོ་དགོས་ན་ཨ་ནི་ལམ་ཁ་རུ་ག་ནས་འདུག་ག་འདྲ་ག་འདྲ་འགྲོ་དགོས་ཀྱི་འདུག་ད་ཅིག་ལྟ་རྟོག་བྱེད་མཁན་དང་དེ་འདྲའི་ཐོག་ལ་ཨ་ནི་ང་ཚོ་ཁུངས་འགྲོ་དེ་ད་ལྟ་ཨེལ་ཌི་ཀུ་མར་རྟ་དབང་སྤྱི་ཁྱབ་ཨེལ་ཌི་བློ་བཟང་ཟླ་བ་ཟེར་ལབ་དགོས་རེད་བ། འོ་ཁོས་ཀྱི་ཁུངས་བྱས་བྱས། ཨ་ནི་བོད་ལ་ཡར་བཏང་སོང་། བོད་དངོས་གནས་དྲང་གནས་སྤྱི་ཟླ་6་པའི་ནང་ཁུལ་ལ་དེ་ནི་བོད་གངས་ཐུལ་རྒྱག་ས་དེར་ནང་ལ་ས་ཆ་གྲང་མོ་དེ་འདྲ་སྡུག་ཤོས་དེ་ལ་ཁོང་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་བོད་ས་ཆ་གྲང་ལྷོད་འདི་འདྲ་ཡོད་རེད་མ་ལབ་བྱས་ནས་ས་ཆ་སྤོ་ཅོག་ལོ་ལབ་འདུག་ཁོང་ཚོས། རྒྱ་སྡིངས་འགྲོ་དགོས་རེད་ལབ། ང་ཚོས་དུག་ལོག་སྤུ་ཡོང་དེ་ཚང་མ་ཕར་བཙོང་། ཀྲེ་ལིན་དང་ནེ་ལིན་རྐྱང་རྐྱང་གོན། ཨ་ནི་གངས་རྒྱལ་སའི་ནང་ལ་ཀྲེ་ལིན་ནེ་ལིན་གྱི་དར་ལྕོག་གོ་རེ་རེད་མ་གཏོགས་ཅིག་གོ་འོ་བྱས་བྱུང་མི་འདུག་ཨོ་དེ་དུས་དཔེ་མ་སྲིད་མྱངས་སོང་། ད་ད་ལྟ་ང་ཚོ་བོད་པ་དམག་མི་འདི་ལ་རྒྱ་གར་གཞུང་གིས་དེ་སྔ་འདི་ག་རེ་ཟེར་དགོས་རེད། དམིགས་བསལ་འདྲ་བོ་བརྩིས་བསྡད་ཀྱི་འདུག་ཁོ་རང་ཚོས་ཀྱི་གསང་བ་ད་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ང་ཚོ་བོད་པའི་ཀྲུ་ཀྲུ་དམག་མི་ཟེར་བྱས་ནས་འདི་གལ་ཆེན་པོ་ག་ཅིག་བརྩི་དགོས་རེད། སྤྱིར་བཏང་བྱས་ན་ད་ངས་ཀྱི་ཞུ་བ་ཡིན་ན། རྒྱ་གར་གཞུང་གིས་ད་ང་ཚོའི་སྦྱིན་བདག་ཟེར་ན་རེད་མེད་ག་རེ་ཟེར་ན་གནས་སྟངས་ཟེར་ན་རེད། ཁོང་ཚོའི་ནང་ལ་བསྡད་སྡོད་དུས་སྒང་ལ་ཁོང་ཚོའི་བཀའ་མ་འདི་ག་ད་རེད། ད་རིང་གི་ད་ལྟ་དེ་ང་ཚོའི་དམག་མི་དེ་གི་ཚེ་སྲོག་ལ་ཡང་ངེས་པར་དེ་རྐྱེན་ངན་དེ་མ་བྱུང་བ་ཡིན་ན་ང་ཚོ་ད་ལྟ་ཡང་ད་ཅིག་གསང་བྱས་ནས་བསྡད་ཡག་གི་དེ་ད་དེ་ཡིན་གྱི་རེད། ང་ཚོ་དེ་གསང་དགོས་དེ་རྩ་བ་ག་རེ་ཟེར་ན་གཅིག་ནས་ང་ཚོ་དམག་སྒར་ཁོ་རང་ལ་གུ་རི་ལ་ཡིན་ཟེར་འཇབ་དམག་ཡིན་ཟེར་བྱས་ནས་གཅིག་དེ་གསང་དགོས་ཡོད་རེད། གཉིས་ནས་དམག་སྒར་གྱི་ས་ཆ་དེ་ཡང་ཁོ་རང་ས་ཆ་གཏད་དང་གཅིག་བཙན་པོ་རབ་ཅིག་ཆགས་ཡོང་དུས་སྒང་དེའི་སྒང་ལ་ཡ་གཅིག་ཡང་གཅིག་གཞན་དག་སུ་ལ་སློབ་སྦྱོང་སྤྲད་ན་ཡང་གཞན་དག་གཡས་གཡོན་གྱི་ཧ་མ་གོ་བ་ཅིག་དེ་བྱས་ཏེ་ས་ཆ་བཙན་པོ་རབ་ཅིག་དང་། ད་ཁོ་རང་དེ་བེད་སྤྱོད་བྱས་ལ་ཡིན་ཟེར་ན་ཡང་གཅིག་གཅིག་བྱེད་དུས་སྒང་ལ་མེད་དགའ་ཚོར་རེད། བེད་སྤྱོད་བྱེད་ཀྱི་ཡོད་རེད། ཡིན་ན་གསང་བ་ཡིན་ལབ་ཀྱི་ཡོད་རེད། རེད་བ་ཡ། ཨ་ནི་ད་ལྟ་ར་ཆ་བཞག་བཅུག་ན་ཡང་མི་དེ་མ་གྲོངས་ཀྱི་བར་དུ་དེ་ལ་ང་ཚོ་མི་ཡོད་རེད་ཅེས་དེ་བཤད་ཀྱི་ཡོད་མ་རེད་བ། བྱས་ཙང་དེ་འདྲས་ཟེར་རེད། ད་དཔེ་ཆ་བཞག་ན་ང་ཚོ་བྱེད་ཡ་ལ་ག་རེ་བྱས་ཡོད་ཟེར་ན། 1965་ལ་ཡ་པ་ཀི་སི་ཐན་དང་མཉམ་དུ་ཨ་ནི་དམག་འཁྲུག་བྱུང་བ་རེད། པ་ཀི་སི་ཐན་དང་མཉམ་དུ་དམག་འཁྲུག་བྱུང་དུས་སྒང་ཆ་བཞག་བཅུག་ན་ཡང་ཨ་ནི་དེ་དུས་ང་ཚོའི་གི་དམག་མི་ས་མཚམས་ལ་བཏང་ཡོད་རེད། ད་ལྟ་ཨ་སམ་ལ་ཕྱིན་ཡོད་རེད། དར་ཇི་ལིང་བ་ཕྱིན་ཡོད་རེད། ས་ཐོག་ཕྱིན་ཡོད་རེད། དཔེར་ན་ང་རང་འདྲ་ཆ་བཞག་བཅུག་ན་ཡང་ཨ་ནི་ས་ཆ་དེ་གཅིག་ལ་ཡ་དེ་གནམ་གྲུ་ལ་ཡ་ག་ཚོད་ད་ས་ཆ་དེ་ལ་གནམ་གྲུ་སླེབས་སོང་ན་ཨ་ནི་མེ་མདའ་རྒྱག་དགོས་བྱས་བྱས་ང་ལ་ཡ་ཨ་ནི་གནམ་གྲུ་ལ་མེ་མདའ་རྒྱག་ཡས་དེ་ཚོ་གྲ་སྒྲིག་བྱས་ཏེ་ང་ལ་འདུག་ཅེས་ང་ཡི་དེ་འདྲ་བཞག་སོང་། ད་དེ་ནས་71་ལོ་ལ་ཆ་བཞག་བྱུང་ན་ཡང་ད་71་ལོ་ལ་ང་རང་ཚོའི་དམག་སྒར་འདི་ནས་དམག་སྒར་ནང་དམག་སྒར་ནས་དམག་མི་3500་གི་ཨ་ནི་གྲངས་ཚད་ཅིག་ཨ་ནི་ང་ཚོ་བང་ལ་དེ་ཤི་ལ་ཡ་ཕྱིན་ཡོད་རེད། ཨ་ནི་3500་བང་ལ་དེ་ཤི་ལ་དམག་ཐོག་ལ་ཕྱིན་ཡོད་རེད། དེའི་ནང་ནས་ཨ་ནི་དམག་ཉི་མ་14་རེ་ཅིག་བརྒྱབ་ཡོད་རེད། དམག་ཉི་མ་14་ནང་ཁུལ་ལ་ཡ་ཨ་ནི་ང་ཚོའི་གི་མི་47་ཨ་ནི་གྲོངས་ཡོད་རེད། མི་47་ནང་ཁུལ་ལ་ཨ་ནི་ང་ཚོའི་གི་པོ་ཊི་ལི་ཌར་གཅིག་གྲོངས་ཡོད་རེད། བརྒྱ་དཔོན་ཆ་བཞག་བྱུང་ན་ང་ཚོའི་རྒྱ་ཤོག་རང་གི་ནི་བརྒྱ་དཔོན་ཉི་མ་ཚེ་རིང་ཟེར་འོ་གཅིག་ཡོད་རེད། འོ་ཁོ་གྲོངས་པ་རེད། ཨ་ནི་ང་ཚོའི་རྒྱ་ཤོག་ནང་ཁུལ་ནས་ཆ་བཞག་ན་མི་མགོ་བརྒྱ་དཔོན་བརྩིས་པའི་མི་མགོ་19་འོ་དེ་ཚོ་དམག་ཐོག་དེ་དུས་སྒང་ལ་གྲོངས་ཡོད་རེད། ཨ་ནི་བསྡོམས་ནས་མི་མགོ་47་དང་གྲོངས་ཡོད་རེད། ཨ་ནི་དེ་ག་ད་ཅིག་གྲོངས་ཡོད་རེད་དེ། ཡིན་ན་ཡང་ང་ཚོའི་གི་ཨ་ནི་དམག་སྒར་གི་མིང་ལེན་གི་ཡོད་མ་རེད། མུག་ཏི་བྷ་ནི་ལབ་ཀྱི་ཡོད་རེད། དེ་དུས་ཁོ་རང་ཚོ་འོ་དེ་འདྲ་བྱས་ཙང་དམག་བརྒྱབ་ཡོད་རེད། དམག་དེ་བརྒྱབ་ནས་ང་ཚོའི་མི་དེ་ག་དེ་གྲོངས་ཡོད་རེད། ཕར་ཐོག་ལ་མི་ག་ཚོད་ག་ཚོད་བསད་ཡོད་འགྲོ། ད་གང་བྱས་གང་ལྟར་ས་ཆ་ད་ག་ས་ཆ་ང་ཚོ་བཀོད་པ་དེ་ག་ཚང་མ་རག་རེད། དེ་ག་དེ་དེ་བྱས་ཚར་དུས་སྒང་ལ་ཡ། པ་ཀི་སི་ཐན་གྱི་དམག་མི་90,094་གིས་ཨ་ནི་མགོ་བདེ་ཞུས་ཡོད་རེད། ད་འདི་ཚོ་དམག་མི་དེ་ག་ཙམ་ཅིག་གིས་ཨ་ནི་མགོ་བདེ་ཞུས་པ་དེ་དམག་ཆེན་གཉིས་པའི་རྗེས་ལ་ཡ་དེ་ད་ལྟའི་འདི་དང་པོ་རེད་ཅེས་ཁོ་རང་ཚོ་དེ་འདྲ་བཤད་ཀྱི་འདུག་འོ་དེ་འདྲ་ཡིན་དུས་སྒང་ལ་ཡ་ད་དེ་ག་ཙམ་ཅིག་གིས་མགོ་བདེ་ཞུ་ཡས་དེ་ང་རང་འདུག་ཅེས་བསམ་བཏང་དུས་སྒང་ལ། གཅིག་ནས་དངོས་གནས་དྲང་གནས་ང་རང་ཚོའི་གི་དམག་མི་གི་དམག་རྒྱབ་པའི་གི་གཟི་བརྗིད་ལ་བརྟེན་ནས་བྱུང་ཡོད་ཀྱི་རེད། གཉིས་ནས་དངོས་གནས་དྲང་གནས་ང་རང་ཚོ་ལྷ་ཆོས་སྐྱོང་སྲུང་མ་གི་ཅིག་མཐུ་སྟོབས་དང་གཟི་བརྗིད་ལ་བརྟེན་ནས་ཁོང་ཚོའི་གི་སེམས་པའི་ནང་ལ་ག་ཚོད་ད་པར་ལས་མ་ཚང་ཁོ་ཞུམ་ནས་དེ་འདྲས་ཀྱི་ཅིག་རྒྱུ་མཚན་མཐུ་ནུས་པ་ཅིག་དེ་འདྲས་ཀྱི་ཐོག་ནས་ཡིན་གྱི་རེད་ངས་དྲན་གྱི་ཡོད། ད་དེ་དུས་སྒང་ལ་ཡང་མི་མགོ་དེ་ལྟ་ཅིག་ལ་ཡང་མི་མགོ་250་ཙམ་ལ་ཡང་རྟགས་མ་རག་ཡོད་རེད། ང་ཚོ་ལ་ཡང་དེ་གི་ཅིབ་ཨོཕ་ཨར་མི་སི་ཊེཕ་ཁོ་རང་རང་གིས་ཨ་ནི་རྦད་དེ་ཐོ་བྱས་ཏེ་བཀྲ་ཤིས་བདེ་ལེགས་འབྱོར་ཡོད་རེད། ད་ནང་བཞིན་ཨིན་དྲ་གྷན་དྷི་རང་གིས་ཨ་ནི་ང་ཚོ་ལ་ཡང་ཨ་ནི་ང་ཚོ་དམག་སྒར་ལ་ཡང་ཨ་ནི་ཐོ་བྱས་ཏེ་ལབ་ཡོད་རེད། 65ལོ་ལ་ཡིན་པ་ཡིན་ན་ད་ལྟ་མེ་མདའ་གཞུ་ཡས་ཀྱི་འདི་འགན་འདི་བཞེས་འདུག་ད་ལྟ་བང་ལ་དེཤ་ལ་ད་ལྟ་ང་ཚོ་ཚོ་ཁག་རུ་ཁག་གཉིས་སུ་འགྲོ་རོ། དེ་དུས་ཚེ་དོན་གྲུབ་ལགས་ག་གི་ནང་ལ་ཡོད། ཨོ་ང་དེ་ནང་ཡོད། ང་དམག་ས་ལ་མེད། ང་དམག་ས་ལ་མེད། ང་དམག་ས་ལ་མེད་དགོས་རྩ་བ་ག་རེ་བྱས་ཟེར་ན། ད་བརྒྱ་ཤོག་དེ་དུམ་བུ་གཉིས་ལ་འགྲོ་དགོས་དུས་སྒང་ང་བརྒྱ་ཤོག་གི་གཉེར་པ་རེད། བརྒྱ་ཤོག་དེ་དུམ་བུ་གཉིས་འགྲོ་དགོས་དུས་སྒང་ལ་ཡ་ཨ་ནི་དུམ་བུ་གཅིག་དམག་སར་འགྲོ་མཁན་དེ་ལ་ཡ་བརྒྱ་ཤོག་གཉེར་པ་གཅིག་གསར་དུ་ཡར་གྲ་སྒྲིག་བྱས། ཨ་ནི་ད་ལྟ་ད་རི་ཡར་ཟེར་ན་འོག་ལ་བསྡད་མཁན་ཅིག་ཡོད་རེད་བ། འོ་དེའི་ནང་ལ་ཡ་ད་ང་བརྒྱ་ཤོག་གི་ཅིག་ཅ་ལག་རེད་ད་ག་དེ་ག་རེད། མི་ཚོ་སླེབས་སོང་ན་ནི་བདག་པོ་རྒྱག་ཡ་རེད། ཕར་བཏང་དགོས་ན་མི་སུ་སུ་གཏོང་དགོས་དང་ཨ་ནི་དེ་འདྲའི་ཡར་མར་བརྒྱ་ཤོག་ལས་དོན་དོན་དག་ལ་ཡ་ང་དེ་ལ་མར་བཞག་སོང་། ས་མཚམས་ཚུར་ཕྱོགས་བཞག་མ་གཏོགས་ཅིག་གིས་ང་དམག་ས་རང་ལ་ང་མེད། ལོ་རྒྱུས་ཁ་ཤས་ནང་ལོགས་ལ་ཡིན་པ་ཡིན་ན་ད་འདི་ནང་ལོགས་ལ་ཨ་རིའི་གསང་བ་ལས་ཁུངས་ཀྱི་མཉམ་ཞུགས་ག་ལ་གང་འཚམ་ཡོད་ས་རེད། སྦྱོང་བརྡར་མང་པོ་ཞིག་གནང་གི་འདུག་སྦྱོང་བརྡར་ག་རེ་ག་རེ་སྤྲད་དགོས་རེད་དེ་དུས། ཨ་རིའི་གསང་བ་ལས་ཁུངས་ཀྱི་སློབ་སྦྱོང་དེ་ཚོ་ད་ལྟ་སློབ་ཁྲིད་ཀྱི་ནང་ཁུལ་ལ་ཡ་ཨ་རིའི་གསང་བ་གི་སློབ་སྦྱོང་དེ་མང་ཆེ་ཅིག་སྤྲད་ཡོད་རེད་བ། དེ་ནི་མང་དུ་འདི་དང་ཨ་ད་ཤག་འགྲོ་ཁོང་ཚོས་སྤྲད་དུས་ཚོ་ད་ཨ་རི་ལ་འགྲོ་ཨ་རི་ནས་ཁོ་རང་ཚོ་སློབ་སྦྱོང་དེ་ཚོ་སྤྲད་བྱས་བྱས་ནས་དེ་བྱས་ཡོད་རེད་བ། ང་ཚོ་དང་པོ་སླེབས་དུས་སྒང་ལ་འཇམ་ཊེ་རེ་ནིང་ལབ་མཁན་དེ་ཚོ་ཚང་མ་ཨ་རི་རེད་བ། ཨ་རི་རེད། འཇམ་ད་ལྟ་དེ་ཚང་མ་ཨ་རིའི་དགེ་རྒན་རེད་མ་གཏོགས་ཅིག་ང་ཚོ་བོད་པ་དེ་རྒྱ་གར་ཡོད་མ་རེད། མཇུག་ལ་ད་རིམ་པས་རིམ་པས་བྱས་ནས་ང་ཚོ་བོད་པའི་མི་ཆགས་རེད་བ། བོད་པའི་མི་དང་རྒྱ་གར་ད་རྒྱ་གར་ཟེར་ཡོད་མ་རེད། ད་ང་ཚོ་བོད་པ་རྐྱང་རྐྱང་དེ་བྱེད་དགོས་རེད་བ། ད་ལྟ་དམག་ཁང་ལ་འཛུལ་ཚར་བའི་གཞུག་གུ་ལ་ལོ་གཉིས་རྗེས་ལ་ད་སོ་སོ་གཞི་ནས་ཕ་མ་ཐུག་རེད་བ། རེད་རེད། དེ་དུས་ཕ་མས་ག་རེ་ཟེར་གྱི་འདུག་ད་ཕ་མ་དང་དེ་འདྲས་ང་ཚོ་དེ་རང་རེད། དགའ་ཚོར་ཆེན་པོ་ཞེ་པོ་ཅིག་དངོས་གནས་དྲང་གནས་ང་ཚོ་ཅིག་གི་ནང་ལ་ཡང་ཅིག་སླེབས་འོང་སོང་ན་དེ་ནི་ཅུང་གཡས་གཡོན་གྱི་ནང་མི་དང་གཡས་གཡོན་གྱི་གྲོང་པ་དང་ལུང་པ་གཅིག་པ་དེ་དེ་ཇ་དང་ཆང་གི་བང་བསྒྲིགས་ནས། བང་བསྒྲིགས་ཡོང་བང་བསྒྲིགས་ནས་གུང་སེང་འགྲོ་དུས་སྒང་ལ་ད་ངའི་ཅོ་ཅོ་དང་ང་གཉིས་མཉམ་དུ་ནང་སླེབས་རེད་དེ་ཅུང་གི་ཅིག་གར་ཐོག་ཅིག་ད་གཅིག་བསྡད་ན་འགྲིག་གི་རེད་བ་བསམ་བསམ་འདྲ་ཅིག་ལབ་རེད་བ། ད་དངོས་གནས་བྱས་ན་ད་ག་རེ་ཟེར་ན་ངའི་པ་ཕ་ནི་རྒན་གོག་རེད། ཨ་མ་ནི་རྒན་གོག་རེད། དེ་ངའི་ཅོ་ཅོ་འགྲོ་མཁན་གྱི་སྐྱེ་དམན་ནི་དེ་དུས་ང་ཚོ་འགྲོ་དུས་སྒང་ལ་ཀོ་ཝ་ཊར་ནས་བཞག་འགྲོ་དུས་སྒང་ལ་སྐྱེ་དམན་གྱི་གྲོད་ཁོག་ལ་སྤུ་གུ་དཔེ་ཐོབ་ཚེ་ཟེར་ཅོ་ཅོ་ཡོད་རེད་ད། དེ་འདྲ་ཡོད་རེད། དེ་སྐྱེ་དམན་ཨ་མ་རྒན་གོག་རེད། རེད། དེ་ཚོ་ཚང་མ་ང་ཚོ་རི་ལི་ཅི་སིང་སྒང་ལ་ཁ་ཆེ་རེ་གཡུག་བཞག་འགྲོ་རེད། འགྲོ་རེད། དེ་ཡིན་ན་ཚུར་སླེབས་ཡོང་དུས་སྒང་ལ་ཁྱེད་ཚོ་འདི་བཞག་འགྲོ་ཚོ་དང་ཅིག་ཅིག་བྱུང་གི་ཞེས་བཤད་གི་མི་འདུག་ཡིན་ན་ཁོ་རང་ཚོ་ཅིག་ད་ཁྱེད་རང་ཚོ་མི་མང་པོ་མཉམ་དུ་འགྲོ། མི་སྡུག་ཅག་ཅིག་མི་སྤྱོད་པ་མཉམ་པོ་དང་སྡུག་ཅག་མི་སྡུག་གི་ཁ་ལ་མ་བསྡད། ཅིག་བསམ་བློ་དང་ག་རེ་ཐོག་ནས་ཡར་རྒྱས་ཕྱིན་པས། ང་ཚོ་ཕ་མ་ལོ་ཡར་སླེབས་ཡོང་དུས་སྒང་ལ་ཡང་སེམས་སྐྱོ་མོ་གོ་དགའ་པོ་བྱུང་ཡག་པོ་བྱུང་། ངའི་པ་ཕ་ཞང་གིས་དེ་བས་ང་རང་མགོ་ལ་ཡར་ལག་པ་བཞག་བྱས་དེ་འདྲས་བཤད་མྱོང་ངོ་། གོང་སྨོས་སུ་མེད་པའི་རྒྱ་གར་གྱི་དམག་ཆེ་གྲས་ཀར་གིལ་དང་དེ་བཞིན་རྒྱ་གར་ནང་གི་ཟིང་འཁྲུག་སྲུང་སྐྱོབ་སོགས་ཀྱི་ཐད་ལ་ཡང་བོད་པའི་དམག་མི་ཚོ་བེད་སྤྱོད་བཏང་མྱོང་ཡོད་པ་གསུངས་བྱུང་། 86ལོ་ལ་ཡ་དེ་ལ་དམག་སྒར་ནས་ལྟ་སྐོར་བཏང་རེད། དེ་སྔོན་ལ་ཡ་ཀར་གིལ་ལ་ང་ཚོ་གི་དེ་ཙམ་ཡོད་མ་རེད། དེ་དུས་སྒང་ལ་ང་ཚོ་ཀར་གིལ་གྱི་ཉེ་འགྲམ་དེ་བ་ལ་ཡ་གངས་རི་འཛེག་ག་འགྲོ་ཡ་དེ་འདྲའི་ལ་ང་ཚོའི་མི་དེ་འདྲའི་བཏང་རེད། རི་དང་གངས་དང་དེ་འདྲའི་སྒང་ལ་ང་ཚོ་བོད་པ་དམག་མི་བེད་སྤྱོད་བྱེད་དགོས་ཡ་དེ་རྒྱུ་མཚན་གང་ཡིན། འདི་ང་ཚོ་རོག་ཀི་ལིང་བྲག་འཛེག་ཡ་གི་སློབ་སྦྱོང་དེ་ང་ཚོ་ཡག་པོ་རེད་པ། བྲག་ད་ང་ཚོ་དམག་སྒར་ནང་བསྡད་དུས་སྒང་ལ་རོག་ཀི་ལིང་ཟེར་ན་ད་བྲག་འཛེག་ཡ། ད་ནི་བཞིན་གངས་འཛེག་ཡ། ད་ནི་བཞིན་ཆུ་རྐྱལ་རྒྱག་ཡ། ད་དཔེར་ན་ང་ཚོ་དམག་སྒར་ནང་གོ་རི་ལ་བྱས་ཏེ་ལབ་ཐུབ་དུས་སྒང་ལ་མི་གཅིག་གིས་ལས་ཀ་ཚང་མ་འཇོན་མཁན། ཁོ་ར་གཅིག་དཔེ་ཆ་བཞག་ན་རྒྱ་གར་ཡིན་ན་སིག་ནལ་བཏང་མཁན་སིག་ནལ་བཏང་མཁན་ལོགས་ཀ་རེད། བམ་རྒྱག་མཁན་བམ་རྒྱག་མཁན་ལོགས་ཀ་རེད། ད་ནི་བཞིན་གཅིག་ཁོ་ར་མི་རེ་ལས་འགན་རེ་རེ་སྒང་དུ་བསྡད་བསྡད་དགོས་རེད་བ། ང་ཚོ་དེ་མ་རེད། མི་ལ་སློབ་སྦྱོང་ཚང་མ་སྤྲད་བཞག་དེ་བཞིན་ལྡིང་དཔོན་ཚེ་རིང་དོན་གྲུབ་ལགས་ཀྱིས་ཁོང་Deputy Leader་ཞེས་ལྡིང་དཔོན་གྱི་གོ་གནས་སྐར་མ་གཅིག་ཅན་ཐོབ་པའི་སྐབས་ཀྱི་བརྒྱུད་རིམ་དྲན་གསོ་དང་སྦྲགས། འདས་པའི་དམག་སྒར་གྱི་མི་ཚེའི་ནང་ལ་ཞབས་ཞུ་སེམས་པ་རྣམ་དག་ཞུས་ཡོད་པ་དང་། ད་རེས་ཕྱི་ལྟ་ཞིག་བལྟས་པའི་སྐབས་སུ་དམག་སྒར་དེ་ནི་ཁོང་གི་མི་ཚེའི་ནང་ལ་དྲིན་ཆེན་པོ་ཞིག་ཡིན་ཞེས་གསུངས་བྱུང་། དམག་སྒར་ནང་ཁུལ་ལ་ཡ་1963ལོ་ལ། ཨ་ནི་ང་ཚོ་གི་ད་ལྟ་སྐར་མ་གཅིག་གི་གོ་གནས་དེ་དང་པོ་བྱས་རེད། 63ལོ་ལ། 63ཕྱི་ཟླ་11ནང་། ད་དེ་དུས་སྒང་ལ་ང་བརྒྱ་ཤོག་བདུན་པའི་གི་ཨ་ནི་ཁོངས་ནས་བྱས་ནས་ང་ཡོད་རེད། ད་ཡང་ཀོར་སི་དེ་པཱ་སི་ངས་བཅད་རེད། ངས་བཅད་རེད། ངས་བཅད་ནས་གོ་གནས་དེ་མི་གཞན་དག་ལ་བརྒྱབ་པ་རེད། དེ་ནས་1965 སྤྱི་ཟླ་3 པའི་ནང་ཁོ་ལ་ཡང་ང་འདི་གོ་གནས་གཅིག་གོ་གནས་སྐོར་དེ་ཡང་འཇོག་བྱས་རེད། སྐོར་དེ་བྱས་ད་ང་རང་རེ་མར་སླེབས་ཡང་། འོ་དེ་བྱས་ནས་དེ་ནས་ང་ས་མཚམས་འགྲོ་རེད། ས་མཚམས་འགྲོ་དུས་སྒང་ལ་ངའི་མིང་དེ་ད་ལྟ་གསང་བའི་ལས་འགུལ་གྱི་ནང་ལ་བཞག་རེད། གསང་བའི་ལས་འགུལ་ནང་འགྲོ་མཁན་ཚོ་ལ་མིང་དེ་འདོན་དགོས་ཡོད་མ་རེད། ད་དེ་བྱས་ནས་གསང་བའི་ལས་འགུལ་ནང་ལ་ལྷག་ནས་ངའི་གི་ཌོ་ཀུ་མེན་ཊི་དེ་ད་པེན་ཌིང་ནང་འོག་ལ་མར་ལྷག་དེ་ད་དེ་ལྷག་བྱས། ངས་65ལ་ཀོར་སི་པཱ་སི་བྱས་རེད། ད་65འི་ཀོར་སི་གི་པཱ་སི་བྱས་པ་དེ་གི་ཐོག་ལ་ཨ་ནི་74ལ་འོ་སྐར་མ་གཅིག་དེ་ནས་གཞི་ནས་རག་རེད། སྐར་མ་གཅིག་དེ་ག་རེ་མཚོན་གྱི་རེད། གཅིག་གི་གོ་གནས་འདྲ་བོ་ག་འདྲ་ཡོད་རེད། སྐར་མ་གཅིག་སེང་གེ་ཟེར་དེ་འདྲ་འདུག་སྐར་མ་གཅིག་དེ་འདི་ད་ང་ཚོས་བྱས་ན་བོད་ལ་ཡིན་ན་ཞལ་ངོ་ན་ཞལ་ངོ་ལབ་འདུག་ཞལ་ངོ་བྱས། ད་རྒྱ་གར་ནང་ལ་བྱས་ན་ཌེ་པུ་ཊི་ལི་ཌར་ལབ་རེད་བ། ད་ང་ཚོའི་གོ་གནས་གཅིག་ནང་ལ་ན་ཕིལ་ཌི་ད་ལྟ་གཅིག་ནང་ཡང་ཕིལ་ཌི་ཨོ་ཕི་སར་ནང་གཅིག་གཅིག་བྲིས་ཤག་ཨོ་ཕི་སར་ནང་ལ་ཐུག་གི་ཡོད་རེད། ད་ང་ཚོའི་ད་ལྟ་འདི་ག་རེ་ཟེར་ན་པ་ལ་ཊུན་གཅིག་ལས་འགོ་བྱེད་རེད། པ་ལ་ཊུན་གཅིག་འགོ་བྱེད་རེད། མི་མགོ་30ཐམ་པ། 30 32ད་དེ་འདྲ་ཅིག་རེད། འོ་དེ་འདྲ་གཅིག་གི་ད་འགོ་བྱེད་བྱེད་དགོས་རེད། ད་ཚེ་བརྟན་ལགས་ཀྱིས་ཕྱི་ལྟ་བལྟས་པ་ཡིན་ན་ད་དམག་ཁང་སྐབས་ལ་དུས་ཚོད་དྲན་གསོ་ཆེ་ཤོས་ཤིག་ག་རེ་འདུག་ད་ལྟ། ད་ང་དམག་སྒར་གྱི་ནང་ལ་ངའི་དམག་སྒར་དེ་དྲིན་ཆེན་པོ་ཡིན་དང་ཡག་པོ་ཡིན་བསམ་པ་རེད་ཅིག་དང་། ཨ་ནི་ང་རང་གི་སེམས་པའི་ནང་ནས་ཅིག་གིས་ང་དམག་སྒར་དེ་ནང་སྡོད་པའི་རིང་ལ་ངས་འདི་འདྲའི་ཅིག་ནོར་འཁྲུལ་བྱས་སོང་ཨ་བསམ་སྟངས་འགྲོ་དེ་དྲན་མེད་པ་བྱས་ནས་ང་རང་ད་ལྟ་དེ་བདེ་པོ་ཐང་པོ་ཡིན་ཡ་དང་འདི་ཡོང་ཡ་དེ་ངའི་དམག་སྒར་དེ་ཐུགས་རྗེ་བཀའ་དྲིན་ཡིན་བསམ་འགྲོ་གི་འདུག་དམག་སྒར་དེའི་ནང་ཁུལ་ལ་སྡོད་པའི་རིང་ལ་ང་གཉེར་པ་བྱས་ཡིན། བརྒྱ་ཤོག་གཉེར་པ་བྱས་ཡིན། བི་ཊ་ལི་ཡན་གཉེར་པ་བྱས་རྒྱུ་བྱས་ཡིན། ཡིན་ནའི་ཅིག་པེ་ཤག་ལ་གྱུར་ནས་དེ་བྱས་དང་སོ་སོའི་དགའ་པོ་ཉེ་པོ་ལ་ཅིག་དེ་འདྲས་ཀྱི་ཅིག་མཐུན་རྐྱེན་སྤྲད་ཡ་ལ་སོགས་པ་དེ་འདྲས་རྩ་བ་ཉིད་ནས་བྱས་མ་མྱོང་། བྱས་ཙང་ང་དེ་འདྲས་ཀྱི་ཅིག་བྱས་མེད་བསམ་པའི་སོ་སོའི་སེམས་པའི་ནང་ལ་ཚོར་བ་དེ་དང་དམག་སྒར་དེ་ལ་ང་ཞེན་བརྒྱ་ཆ་100ཐམ་པ་ཡོད། དེ་ནས་ད་དམག་སྒར་དེ་གི་བྱས་རྗེས་ད་ནི་ངས་ད་ག་ལ་གང་འཚམ་ང་རང་ང་བྱས་རྗེས་ཆུང་ངུའི་གྲས་རེད། གས་ཤེས་ཀྱི་མེད་འཇོན་གྱི་མེད། ཡིན་ན་ཡང་བྱས་པའི་རིང་དེ་ལ་ང་རང་ཅིག་ང་འགྱོད་མི་དགོས་ཅིག་བྱས་ཡོད་ཨ་བསམ་པའི་ང་རང་སེམས་པའི་ནང་ཚོར་བ་དེ་ཡོད། དམག་སྒར་ལ་ཡོད་པའི་སྐབས་སུ་རྒྱ་གར་གྱི་དམག་མི་དང་བོད་པའི་དམག་མིའི་དབར་གྱི་ཐོབ་ཐང་སྐོར་གསུང་སྐབས། སྤྱིར་བཏང་ནས་ཐོབ་ཐང་དེ་དུས་དང་སྐབས་ལ་འགྱུར་བ་ཆེན་པོ་འགྲོ་གི་ཡོད་ཀྱང་། རང་ངོས་ནས་བརྗོད་ན་གོ་གནས་ཁག་རིམ་བཞིན་ཐོབ་ཀྱི་ཡོད་པ་གསུངས་བྱུང་། ཐོབ་ཐང་འདྲ་མཉམ་དེ་དུས་དང་སྐབས་རེད་ཤག་དུས་དང་སྐབས་འགྱུར་བ་འགྲོ་གི་འགྲོ་གི་གཅིག་ནས་སོ་སོས་ཀྱི་ཧུར་ཐག་པ་དང་ལས་ཀ་ཞིག་བྱས་སོ་སོས་ཀྱི་གཅིག་པོ་སི་དེ་སོ་སོས་ཟིན་ཐུབ་པ་ཡིན་ན། སོ་སོའི་རྐུབ་བཀྱག་གི་འགན་སོ་སོ་འཁྱེར་ཐུབ་པ་ཡིན་ན་ཁོ་རང་བཞིན་གྱིས་དེ་ཆགས་ཀྱི་འདུག་དེ་དུས་སྐབས་ལ་ང་ཚོ་དམག་སྒར་གྱི་ཅིག་འདུག་ཟེར་ཟུར་ལ་ཞུ་དེ་དེ་དུས་ཡོད་མ་རེད། ག་རེ་ཟེར་ན་ང་ཚོ་དང་གུ་རུ་ལ་རེད་ཟེར་དེ་འདྲས་ཨར་མི་ལུགས་སྲོལ་བྱས་ཆོག་གི་མ་རེད། ཨ་ནི་དེ་བྱེད་དགོས་རེད། ན་མ་སི་ཏེ་རང་ལབ་དགོས་རེད། འགྲོ་གི་འགྲོ་གི་ད་འདུག་ལག་པ་ཐལ་མོ་སྦྱར་ན་མ་སི་ཏེ་ལབ་དགོས་རེད། ད་དེང་སང་བསམ་བློ་གཏོང་དུས་སྒང་ལ་ཧ་ཅང་གི་ཏིག་པའི་ཁོ་ར་དེ་བྱེད་པོ་བྱས་འདུག་ང་མི་ལ་མི་ང་མཐོང་ཆུང་ཟེར་བ་ག་དེ་བྱེད་པོ་བྱེད་པོ་ཆགས་པ་རེད་ཡ། ད་དེ་འདྲའི་དེ་འདྲའི་གི་གནས་སྟངས་རེད་ཅིག་འགྲོ་བསྡད་རེད། ད་ག་རང་འགྲོ་བསྡད་རེད། ད་དེ་ནས་ཨའི་ཊི་བི་དེ་གཏོར་རེད་བ། ཨའི་ཊི་བི་དེ་གཏོར་ནས་ག་རེ་ཆགས་རེད་ཟེར་ན། དམག་སྒར་ནང་ལ་ཡང་སུ་ལུ་ཞུ་ཡོད་རེད་བ། སུ་ལུ་ཞུ་ཨའི་ཊི་བི་ཁོང་ཚོ་དམག་སྒར་ནང་ད་སུ་ལུ་ཞུ་བསྡད་ཀྱི་རེད་བ། བྱས་ཙང་ཨའི་ཊི་བི་དེ་ག་གཏོར་ནས་བྱས་ནས་དེ་ང་ཚོ་དམག་སྒར་ནང་ལུགས་སྲོལ་རུ་ག་རེ་ཆགས་རེད་ཟེར་ན་འོ་ད་སུ་ལུ་ཞུ་དེ་ཆགས། ལྡིང་དཔོན་ཚེ་རིང་དོན་གྲུབ་ལགས་སྤྱི་ལོ་1986གི་ལོ་ལ་དམག་སྒར་ནས་རྩ་དགོངས་ཐོན་པ་དང་། དེའི་རྗེས་སུ་བཞུགས་སྒར་དུ་ཡོད་པའི་ཤེས་རིག་པར་ཁང་དུ་ལོ་ངོ་24ལྷག་ཞབས་ཞུ་དང་། དེ་ནས་རིམ་པས་རྒན་ཡོལ་དུ་ཕེབས་ཡོད་ཀྱང་། བོད་མིའི་སྒྲིག་འཛུགས་ཀྱི་དགོས་མཁོ་ལ་གཞིགས་པའི་ཐོག་ཞབས་ཞུའི་སླད་བོད་མིའི་སྒྲིག་འཛུགས་ཀྱི་མཚན་སྲུང་བའི་རྐང་འགན་བཞེས་གནང་བཞིན་ཡོད་པ་དང་། མཚན་སྲུང་གི་ལས་དོན་ཁྲོད་མགོ་ལ་རྡོ་གཞུ་མཁན་ཞིག་བྱུང་བ་ཡིན་ནའི་གཞུང་གི་རྡོ་ཡིན་བསམ་པའི་ཐོག་དགའ་པོ་ཆེན་པོའི་ངང་ནས་ཞབས་ཞུ་བསྒྲུབ་རྒྱུ་ཡིན་པ་གསུངས་སོང་། འདི་བྱུང་སོང་། སུ་རེད་དེ། འདི་ང་རེད། ཧོལ་ཌར་ཧོལ་ཌར་དང་། ང་རང་འདྲ་ཆ་བཞག་བྱུང་ན་ངའི་གི་ཚེ་ཚད་དེ་ལོ་78ཡིན། ད་ད་ལོ་79སླེབས་ཟིན་སོང་། 79ཟིན་ད་79 80སླེབས་འགྲོ་ཡོད། འདི་ཚོ་ཚང་མ་དེ་དངོས་གནས་དྲང་གནས་ཀྱི་སོ་སོ་གི་ག་ཚད་ཐུབ་ཐུབ་ཀྱི་ཧུར་ཐག་པ་དང་བྱས་པ་གཅིག་དང་། ཨ་ནི་གཅིག་གི་ཁ་འདོན་དགེ་སྦྱོར་དང་གཅིག་གྲལ་ཕྲན་བུ་བྱེད་ཀྱི་ཡོད། འོ་དེ་འདྲའི་གི་འབྲས་བུར་བརྟེན་ནས་ནི་ངའི་གི་མི་ཚེ་ཐོས་པ་རག་ཡ་དེ་ཡང་ ཨ་ནི་གཅིག་གི་དཀོན་མཆོག་ཐུགས་དྲིན་གལ་ཆེན་གཅིག་དང་སོ་སོ་གི་ག་ཚོད་ད་བོ་ནས་ལས་མ་གཏོགས་ཅིག་རག་པ་ཡིན་བསམ་པའི་དེ་ཡོད། ཨ་ནི་ང་དམག་སྒར་དེ་ནང་ལ་སོ་སོའི་འདོད་འདོད་བར་དུ་ཧུར་ཐག་པ་ཐག་བྱས་ཡིན། དམག་སྒར་དེ་དྲིན་ཆེ་ཐག་ཆོད་ཡིན། སྐྱིད་ཐག་ཆོད་བྱུང་། འོ་ད་ལྟ་ཆ་བཞག་ཟེར་ན་དམག་སྒར་ནང་ལོ་24ཞབས་ཕྱི་ཞུས་པའི་འབྲས་བུ་བརྟེན་ནས་དེ་འདྲ་པེན་ཤན་ཡིན་རྒྱུ་ན་ཡང་ཅིག་བརྒྱ་ཆ་45དེ་རག་བསྡད་ཀྱི་ཡོད། འོ་དེ་གཞི་བཟུང་ཤེས་རིག་པར་ཁང་ནང་ལ་ཡང་ཆ་བཞག་ཟེར་ན་ཡང་ལོ་24དང་ཟླ་བ་6ཞབས་ཕྱི་ཞུས་པ་ཡིན། འོ་དེ་ཞུས་པའི་རིང་གི་ད་ལྟ་དངོས་གནས་དྲང་གནས་འདི་ཁང་པ་དེ་ཡིན་ན་ཡང་རྒྱལ་བའི་ཁང་པའི་ཁོངས་ལ་ཡང་རག་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བརྩི་སྲུང་གི་ལྟ་རྟོག་དེར་ཆ་བཞག་ཞུ་ན་ཡང་དངོས་གནས་དྲང་གནས་ཀྱི་སོ་སོས་ཀྱི་ང་པེ་ཤག་གི་དཀའ་ངལ་ཐོག་ནས་ལྟ་གི་མེད། ང་རང་གཞུང་འདི་གི་བརྩེ་བ་བྱས་ཏེ་གཞུང་འདི་གི་ཐུགས་རྗེ་བཀའ་དྲིན་གྱི་དངོས་གནས་དྲང་གནས་གསབ་ཡག་གི་ཆེད་དུ་ངས་ག་ཚོད་ཐུབ་ཐུབ་ཅིག་འགྲོ་ཐུབ་ན་བསམ་ཅིག་ང་རང་བསམ་བློ་འདི་བཏང་གི་ཡོད། ང་ཚོ་ང་རང་མི་ཁ་ཤས་ཀྱིས་ད་ཁྱོད་དེ་འདྲས་འགྲོ་མ་བསྡད་མགོ་ལ་རྡོ་འདྲ་རག་ཡོད། ངས་རྡོ་རག་ན་གཞུང་གི་རྡོ་ཡིན་དེ་ང་མགོ་ལ་ཕོག་ན་འགྲིག་གི་ཡོད། ངའི་མགོ་ལ་རྡོ་གཞུང་གི་ཅིག་རག་སོང་ན། དེ་གཞུང་གི་རྡོ་ཡིན། ང་དེ་གནད་འགག་མེད་ཟེར། ང་རག་པ་གནད་འགག་མེད་ཟེར་གི་ཡོད། དེ་ཚོ་ཡིན་རྒྱུ་ན་ཡང་ང་རང་ད་ལྟ་དགའ་པོའི་ཐོག་ནས་ལྟ་རྟོག་བྱས་ཏེ་ག་ཚོད་ཐུབ་ཐུབ་ཅིག་འགྲོ་ཡས་ཀྱི་རེ་བ་དང་དེ་ཡོད། ཨ་ནི་ད་ལྟའི་གི་ང་ཚོ་དམག་སྒར་གྱི་མི་གཅིག་གྲོངས་ཡོད་རེད། མི་གཅིག་ད་ལྟའི་དེར་མི་གཅིག་གྲོངས་ཡོད་རེད། དེ་སྔོན་ལ་ང་ཚོའི་མི་ག་ཚོད་ག་ཚོད་གྲོངས་ཡོད་རེད། ད་ལྟ་ངས་འདི་ནང་ཞུས་པ་དེ་གསུང་གི་ང་རང་ཤེས་པ་དེ་ག་མི་མགོ་47ཨ་ནི་འདུག་ཅན་གྲོངས་ཡོད་རེད། ཨ་ནི་དེ་དང་དེ་གཞི་བཟུང་ཅིག་རིམ་པ་མང་པོ་ཅིག་གྲོངས་ཡོད་རེད། དེ་གས་དེ་ཚང་མ་གི་མ་ཎི་བགྱང་རོགས་གནང་། སྨོན་ལམ་རྒྱག་རོགས་གནང་། འོ་དེ་དང་དེ་གཞི་བཟུང་ཅིག་གི་སོ་སོ་ཡིན་ཟེར་ན་བོད་སྤྱི་པའི་རྩ་དོན་གྱི་དོན་དག་ལ་ཡང་དངོས་གནས་དྲང་གནས་ཅིག་གི་ཐོས་པ་གས་བྱས་མེད་ན་ཡང་ཨ་ནི་སོ་སོའི་སྒྲིག་འཛུགས་དེ་ཧུར་ཐག་པ་ཐག་ཅིག་བོད་སྤྱི་པའི་རྩ་དོན་ལ་མ་གནོད་སོ་སོའི་ལས་འགན་ཅིག་སྒྲུབ་རོགས་གྱིས།